ལྡོག་སྐྱོང་ཅིག་ཕོག་ཧྥང་ཡིད་བྱས་མེད་ཞང་ཙུ་མ། ཤེས་ཤེས་ཅིན་ཙོ་ལ། ཁོ་ཡི་ལྡོག་སྐྱོང་། མི་འདུག་ས་མི་ཚོ་པ་ཀི་ནང་མ་སྒོར་མོ། ཨ་ཙིག་མེད་པྲ་ཁྲན་ཏོ། ཁ་བཙུམ་ཁ་བཙུམ་འོ་ཙིག་མེད་གར་ཅིག་ཡིན་པ། ཁྱོད་དེ་པོར་ཏི་བྱེད་ས་པོར་ཏི་དེ་ལྟའོ་ཆེན་ཅི་ཤི་ཅི་ཤི་སི་ཁྱོད་དེ་དངུལ་ལས་ཟི་ཧྲང་པ་ད་མེ། སྐྱག་རྩི་མི་ད་རོ། ཁྱོད་རེ་རྐུབ་དེ་གཙང་མ་བཀྲུས་རེད། ངས་རྟག་ཏུ་སེམས་བཟང་པོ་རེད། ཁྱོད་རེ་སྐྱག་རེ་ཀོ་ཀོ་དུ་སུ་མང་གང་པོ་བཀྲུས་རེད། ཨ་ལས་ཆ་ཤ་སི་ཁྱོད་རེ་སྐྱག་རེ་དུ་གི་མ་བཀྲུས་ད། མི་ཆུར་གཡུག་པ་སེ་ཤེས་ཆུ་ཆེ་གོ་ད་རང་། ཡང་སེམས་ནང་ལ་དེ་འདྲའི་སྐད་ཅིག་མེད་ད། ཁོང་ཚོ་ཡང་དེ་བ་པམ་པོ་ར་ཅིག་དོན་ངན་དུས་ཚོད་ཧ་གོ་ཡོད་མ་རེད་ད། དེ་བ་བའི་ལག་ཏི་གི་ལས་ཀྱི་དེ་འདྲ་ཅིག་ཡིན་ན་ཧ་གོ་ཡོད་མ་རེད་བ། པི་ཙོའི་པའོ་ཐོང་ན་མ་ན་ལོ་མ་འགྲོ་རྒྱུ་ཅེས་བྱེད་བ་ཡོད་མ་རེད། ཨ་ཅག་ད་གིན་ཨ་ཅག་རང་ཕེབས་ཡོད་ཅིག་ང་ར་ཞེད་སྣང་བཤད་བྱུང་ང་རང་ད་ནི་ང་གི་བཤད་དེ་སྐྱིད་མི་འདུག་བ། འོ་དེ་ད་གཅིག་པོ་གོ་ལེན་གོ་རེད་མགོ་རོ་ས་རྒྱུ། 但是你为什么要扯那么老三屁妹想怎么？人家最起码我，人家最起码比你好多了。རོ་ས་རྒྱུ་ཁྱོད་ལས་མགོ། མི་དེ་བ་མེད་ནས་ལས་མི་གི་ཅི་ཤེས་ཁྱོད་པས་མི་ཁ་ཤས་མི་ཁ་ཤས་不要说那么老三མི་དེ་བ་པས། རྐང་གཅིག་འཇིག་རྟེན་ཁ་ན་མེད་འགྱོ་མི་ཡིན་ནས་ལས་ཁྱོད་རེ་དེ་བ་ཤེས་དེ་སུ་བ་མེད་ཐུ་ཡི་མེད་ད་རྒྱབ་ད་མེད་མོར་ཏོ་ཨ། རྒྱལ་བོ་རྒྱ་མར་པས་ཁྱོད་རེ་གྲི་པོ་ཅིག་ན་དེ་བ་དང་ཅི་གུ་ཅིག་འགྱོ་ད་ཞི་ཅིག་འགྱོ་ཉིས་ས་གསུམ་ཅིག་འགྱོ། ནག་པའི་ན་ལུ་ཡ་དེ་ཚོ་ཧ་གོ་སུ་ངས་རོ་ས་རྒྱུ་དེ་དོ་ངས་བང་ཡི་བང་ཨར་ཅིག་ཤེས་ཐ་མ་ང་མིག་ཤེལ་ཅིག་རྒྱབ་ནས་ལས་ང་ར་ཙེ་ཀྲི་ཧྲུའོ་不好意思 ངོ་། དེ་ནོ་ངའི་直播间ན་སྐྲག་དང་ཡོང་མ་ཡོང་ཨ་ས་ག་ཅིག་ཨ་ལས་你有这样的时候吗 ཨ། ཁྱོད་ར་དང་གི་ང་མི་ནག་པོ་སོ་ཅིག 人家这边公屏 ག་ན་བེད་དེ་ཐུག་ས་རེད་དོ་ངས་དྲན་སྐྱེས་དེ་བས་ཡིན་ནའི་ལས་那个大哥在跟我一直在给我打字，一直在搞我心态，所以我才说的。 ད་རྒྱབ་ཤོག་རྒྱབ་དགོས་ཨ་དེ་རྒྱབ་གི་མ་རེད། གནམ་གྲུ་ནི་རྒྱབ་མ་སོང་བ་གས། 只是打了几个保时捷，票我都。 现在加成，加成， 现在加成加什么？多勇气破防一姐妹想做嘛。谢谢哥的墨镜，现在加成家人们，现在加成，感谢开心开心呐涵哥哥，谢谢我开心呐涵哥，那环嫂，感谢我们家的达布哥，达布哥托西纳哥，我们俩是有关注的。现在加成，姑娘组加成，这个呢票几，给那票你都，现在能不能帮一下家人们墨镜热气球可以吗？现在加成，感谢哥再送出来的墨镜。 ཁོ་ན་ཚོ་རོགས་པ་གཅིག་རང་གཅིག་རྒྱབ་རོགས་ཀྱི་དེ་རིང་ང་གཅིག་ཕ་ཤེས་ཤུན་ཡ་མ་ར་ནོ་ནས་ཁོང་ཁྲོ་ཞེད་སྣང་ཟ་གི་真的。现在上一个变成两个，现在上一个变成两个， སོ་ནག་སི་དེ་འགྱོ་ཤི་ལྟོས་སྐད། འདོ་ཡང་དེ་སྐྲག་དང་གུར་ཤི་ལྟོས་མགོ་ཁྱོར་སྐྱག་རྩི་མི་འདའ། རོ་ན་ན་སྐད་ཕུད་སྐད་རོ་ས་རྒྱུ། 现在加成，现在加成，对面过来了，家人们，对面又过来了，咱们有没有帮忙的？帮一帮，俺热气球 གཅིག་རང་གཅིག་རོགས་པ་རྒྱབ་ན་འགྲིག་པས། ཁོ་ན་ཚོ་这次能不能让我赢一次？ B山哥哥，B山哥哥能不能帮个忙？直播间有没有其他哥哥姐姐能不能帮个忙？ བེད་དེ་འོ་དེ་རྒྱབ་ཅན་ང་དེ་རིང་ཕེ་ཧོར་མེ་འགྱོ་སོས་ཁོ་ན་ཚོ་སྐྱག་རྩི་མི་འདའ་ཁ་ནག་ཞི་བོ་དེ་ནས་ཡིན་འདྲ་真的。说实话，最后50几秒，咱们有墨镜的上墨镜，有热气球的帮我上一下热气球，家人们，托西纳。 ད་ཁ་དེ་མ་བཙུམ་ད། བང་ཡི་དང་ཅི་28དང་ཅི་21རྒྱབ་ད་ད་热气球རྒྱབ་ད་先不多说了。 人走了不用说了，人已经走了。 ཁོ་ཡི་ལྡོག་སྐྱོང་། མི་འདུག་ས་མི་ཚོ་པ་ཀི་ནང་མ་སྒོར་མོ། ཨ་ཁྱོད་རེ་བ་བང་ཨར་བང་སང་དེ་གས་ཡོད་མ་རེད་པས། ཨ། བླུག་དགོས་ཆ་ཚང་འོ་དེ་གས་རེད། འོ་དེ་གས་མིང་དུ་ནག་པོ་ནང་བླུག་ཤོག་གོ། འོ་དེ་ཕྱི་མ་ངས་གང་ནས་མ་གོ་ངས་ཀི་ཀོ་ན་ཚོ་དེ་ཕྱོ་གཡུག་འདུག་གོ། 最后有没有帮忙的家人？最后拜托了。 ད་མི་འདུག་ཁྱེད་རེ་ཅེ་ཅེ་མ་འོ་ད་གི་ཆ་ཚང་ཐེངས་གཅིག་ཞིག་གི་ཆ་ཚང་ཁྲིད་དེ་བྱ་ཁྱེད་རེ་དེ་རིང་གོ། ཁ་ན་མེ། 来，我直接做惩罚，来，重新开，600票。 来，不想多说了，来，起来，你给他惩罚够不？ 拿起来的。咱们600票罚什么呀？我去了的。 ཨ་ལས་600票སྒོར་མོ་མ་རེད་པས་འདི་གས་ཡ་ངས་ད་གི་ལན་བཅུ་དགུ་གསུམ་རྒྱབ་ཤག་ད་གི་ང་སྐྱག་པ་བློ་དང་འགོ་ཚིག་ས་ཞིག་ང་དང་གིན་ཤེས་ཤེས་མེད། ད་ད་ངོ་ཐབས་ཞུ་ཤེས་མེད་ཞང་ཚོ་པ་ཁའི་གང་དུ་ར་ཞུ་ཤེས་མེད། ད་གི་ཤེས་ཤེས་མེད་ད་གར་མོ་གར་ཅིག་ང་ཤི་ནས་ལས་ར་ང་འོ་བརྗོད་དེ་བུ་ཁོ་ལྟོས་ཅི་གི་ན་ར་འདི་ཐོ། ཨོ་ཡ་ཨོ་ཡ། ཏོག་ཏོག་ཞུ་ལ་ཞུ་ཏོག་ཏོག་ཞུ་ཚ་བ་ཞ་རེ་མེད་ཞང་ཚོ་མ། འགྲམ་ལྕག་ཞུས་ཚུ་ནས་ལས་ཞུས་ཚུ་འདུག་ཨ་ཁོ་ན་ཚོ་ད་ཉོ་ཁུ་མ། ཁ་གཏད་མ་རེད་མེད་ད་ཁྱོད་ཁ་གཏད་མ་རེད་མེད། 黄金五和铂金三比不了一点哦。真的，现在1.5倍的加成，家人们，现在手烦，现在手烦，现在手烦，家人们能不能打个墨镜？能不能打个墨镜？能不能打个墨镜？家人们，现在手烦，现在手烦，上面能不能帮一下？家人们，现在手烦，现在手烦，只要有1000票，我会罚的，每次挣。票几多也不许我，确认啊，卡的罚那罚，但是600票的话，就先就别罚了吧。 ཁྱོད་རེ་དེ་票ཡིན་ནས་ང་དེ་票མེད་ད་ཡང་互相考虑一下人家，对吧？真的。现在手 票没了，抖穷。 现在手烦，家人们，现在能不能帮我打个墨镜的有吗？现在能不能帮我打个墨镜的有吗？现在能不能帮我打个墨镜的有吗？家人们，现在能不能帮我打个墨镜的有吗？欢迎看巴汉子来到直播间。现在有没有墨镜？ཁོ་ན་ཚོ་མིག་ཤེལ་གཅིག་རང་གཅིག་རོགས་པ་ཞིག་རྒྱབ་ན་འགྲིག་རེད། ཁོ་ཚོའི་སེམས་ནང་ལོགས་ལ་票60ཙམ་བརྩིགས་མེད་པྲ་ཁྲན་ཏོ། ཁ་བཙུམ་ཁ་བཙུམ་འོ་བརྩིགས་མེད་གར་ཅིག་ཡིན་པ། ཁྱོད་དེ་པོར་ཏི་བྱེད་ས་པོར་ཏི་དེ་ལྟའོ་ཆེན་ཅི་ཤི་ཅི་ཤི་སི་ཁྱོད་དེ་དངུལ་ལས་ཟི་ཧྲང་པ་ད་མེ། སྐྱག་རྩི་མི་འདའ། རོ་ཆི་ཆོ་གཅིག་གཉིས་རྒྱབ་ད་དོ་དགོང་དགོང་ད་ཨ་ད་ལོས་དེ་འགྱོ་དེ་ཚོ་ངོ་ཚ་ངོ་། 邮票有，只要有这个 money 看那种 money 也是那么 ལས་ཀ་ག་རེ་རེ་བྱེད་ཀྱི་ད། 什么事都做得出来的一个女人。ངོ་ཚ་ངོ་། 真的 ཕྱི་ལོགས་མཛེས་པ་མཛེས་མ་ནང་ལོགས་རུལ་དུ་འགྱོ་ཨ་ཅག་ངོ་། ང་ཚོ་ཕྱི་ལོགས་མཛེས་པ་མེད་དེ་ནང་ལོགས 干净 ཚ་པོ་ཡིན་ངོ་། 直播间榜一榜二 ཆ་ཚང་ལ་བློ་དཀར་སེམས་དཀར་དེ་འདྲ་ཡིན། ཁྱོད་ར་སྟག་ག་ནང་བཞིན་མིའི་བུ་མོ་ལ་རྒྱག་རེས་རྒྱག་མིའི་བུ་མོ་直播间 ནང་རྒྱག་རེས་རྒྱག་ཕ་ཅོ་ཆིང་ཅེ་ཕེའོ་རྒྱབ་མེད། 动手 ཨ་མཆོག་ལ། 嘛，闭麦了，1.5倍的加成，1.5倍的加成。有没有一个墨镜家人们？先帮我把这个加成过一下，先帮我把这个加成过一下。好恶心啊，对吧？不过བུ་མོ་གཅིག་གིས་ང་ཚོ་དེ་འདྲའི་ར་བཤད་ཅེ་ཕ་གིར་ཕྱིན་ཅེ་ཕེའོ་ར་ཞིག་རྒྱབ་ན། 欢迎ཁ་བ་དཀར་པོ་哥哥། ཁ་བ་དཀར་པོ་哥哥 རོགས་པ་གཅིག་རང་གཅིག་རྒྱབ་ན་འགྲིག་རེད་པས་གི། སྤུ་གུ་བུ་མོ་དེ་འདྲས་ང་直播间 ནང་བཤད་ཅེ་མོ་དེ་པ་ཕྱིན་ཅེ་ཕེའོ་ར་ཞིག་རྒྱབ་ནས་ལས་ངས་ཁེ་ཁེ་སི་སི་མ་རེད་ཁོ་ན་ཚོ། 只有没格局、没有 money 的男人才会这样子。说实话啊，真的，五个人的小心心，五个人的小心心。མི་དཔེ་སྟག་གི་སེམས་ཡག་པོ་དེ་འདྲ་ཡིན་སོང་ན་དུག་སུ་མ་རེད་ཁོ་ན་ཚོ། ཇི་ལྟར་འཁོར་མ་རེད། དངུལ་མེད་ནས་ལས་ཡོད་མདོག་མདོག་ཅིག་མིའི་直播间 བུ་མོ་ཡིན་ནས་ལས་女孩子的话还没事，对吧？男孩子 ཅིག་གིས་ངའི་直播间 ནང་ལས་ཅིག་ཡར་ཕར་ཚུར་སི་ཕ་གིར་ཕྱིན་ཅེ་热气球 རེ་རེ་རྒྱབ་ག་ཅིག་ཨིན། 真的，三个人的小心心，三个人的小心心，三个人的小心心，他还没等到我大哥来的时候，真的，真的，我看他有多大的能力。三个人的小心心，三个人的小心心，家人们，三个人的小心心就过加成了。退卖小心心，给他给下毒，罗南。 རྒྱབ་ཚར། ཁྱོད་རང་ཆོ་དུ་གང་བ་还没等到我的大哥། ཁྱོད་རང་大哥 སླེབས་པའི་རྩ་དུས་ང་ཚོ་ཆ་ཚང་ཉལ་ཚར་ངོ་། ཞབས་ཚོ་པ། ཁྱོད་རང་大哥 ཕེབས་ཚར་བ་རེད་དེ། 等级23 དང་等级19 མིང་ཐོ་ནག་པོའི་ནང་མ་བླུགས་ཤོག་མེད། ཁོ་རང་མིང་ཐོ་མེད་སྐུ་ཞུ་ངོ་། དེ་བས་ཁ་ནང་ཆ་ཚང་ཁྲིད་ཅེ་ཁ་ནང་། ཁ་ནག་པོ་ཞིག་ཁྲིད་ཅེ། ཕེའོ་ཁོ་རང་རྒྱབ་ཉན་མི་འདུག་ད་ཁྱེད་རང་རོགས་ཤིག་མཐོང་བྱུང་དེ། ཡ། 不想多说了། གནམ་གྲུ་རྒྱབ་དང་ངས་直接 ཁ་ཐུག་ཁོ་རང་པེམ་གཉིས་ས་གང་ཏག་སེ་བཙུགས་ཡ་རྒྱབ་དང་། ཁྱེད་རང་བང་སང་གང་ལ་ཡོད་པས་གནམ་གྲུ་གཅིག་མེད་པ་ཁ་དེ་མ་བཙུམ་མེད། མེད་ནས་ལས་ཡོད་མདོག་ཞིག་ར་ཁྲམ་མི་ཡོང་ཨ་མེད་ཟ་རུ། ད་རྒྱབ་ཤུ་ཡ་བླ་ཆང་ཁྲམ་པ། 现在这样。 男孩子怎么了？是我说的是那个乔嘎和那个还有一个男的，不好意思，我你破防的话，杜鹃。杜鹃，OK, yes, no。真的，破防的话，杜鹃 དང་杜鹃 ཧ་གོ་སོང་ངས། སྤུ་གུ་བུ་ཆ་ཚང་ཟིག་མེད་ངོ་། 你破防的话，杜鹃，不好意思啊，哥哥。真的，咱们有没有墨镜的家人们？咱们有没有墨镜的能帮忙的帮个忙，托起呢？帮不了的帮我点点赞。你全部破防的话，杜鹃，没办法，我又没有说全部男孩子，我只是说一下对面的那个，我们那里远的都是对了，真的，说实话。好嗨哦，是，感觉人生，他不会说了，先等一下，对面摩托又要开始说我了。 རྩ་ཞིག་ར་བཏང་མི་ཡོང་དང་གོ་ཞང་ཚོ་པ་ད་ཕེའོ་མེད་སོང་ནས་བརྗོད་གྲོགས་ཞིབ་ཅིག་བླུག་ཡག་འདུག་ག་ད་ཡ་ད་བ། 呸！我直播间的大哥或者粉丝可能都不支持一套我。ད་བེ་དེ་ད་དེ་འདྲ་ཟེར་ནས་ད་དེ་ད་ནའོ་ཏང་མ་ད་མེད་ཞང་ཚོ་པ་ངོ་། ཕེའོ་རྒྱོབ་ཕེའོ། 等级 འཁོར་སྡོད་སྡོད་ད་23 29 17 ཙེ་ཏུ་ཀུ་ལ་མོ་ཀུང་པ་ཅིག་ཁ་ན་རེ་རེ་འདུག་ད་དངོས་གནས། 去他那边上票是好的呢。希望你能上的是飞机，而不是那些小星星还有墨镜。 实力ནི་ཁ་གང་མི་འདུག་ད་ཡང་ཀུང་པ་ ཅིག་ཁྱོད་ལ་ཡ་我去了， ཁྱོད་ལས་པ་ད་གི་གང་རྒྱག་དོ་ཟབ་ར་རྒྱག་གི་འདུག་ན་ཤ་པོ་ཅིག་ཟབ་ར་རྒྱག་ག་སོང་མེད། 上次就是为了练一下口才是，对呀，他口才练得不行了，真的，现在闭嘴，摩托啊，这个好好看，拍个照呀，他觉得怎么了？ 直接打个保时捷吧。 བཙུམ་ཁ་བཙུམ་ཁ་བཙུམ། 打不打保时捷是我的事情，没罗斯狗，摩托，你就有一个嘴巴，你有什么呀啊？多你别干了，就你准备呸，没绷住呀，他觉得怎么了？啊，妈妈妈妈妈妈，ཁོ་ན་ཚོ་真的 ཀྱག་ཙི་མི་འདའ། ཁྱོད་ད་怎么了啊？ཁྱོད་རའི་直播间 ནང་གནམ་གྲུ་ཡོད་པས་ཨ། 真的，ང་ལ་དགའ་པོ་མེད་རྒྱུ། 不喜欢我的人ཡིན་ན་འདྲ་ང་ལ་འོ་ཡ། མི་ལྟ་སྟངས་ག་འདྲ་སོ་ལྟ་སྟངས་ལྟ་སྙིང་མ་འདོད་དེ་འདྲ་ཡོད་སོང་ག་ཡི་ད་གོ་ར་ཡ་རྒྱབ་ཤི་ད་ཁྱོད་ར་དེ་怎么了啊？站吧རྒྱུ་དུས་རྒྱབ་རོགས་ལབ་པས་ཀྱག་ཙི་མི་འདའ་ངོ་ཀོ་ཁྲན་ཏོ་不会玩的没摩托啊？怎么了？ད་རྒྱབ་ད་墨镜追一下。啊妈妈妈妈妈妈妈，等个人气也漂亮些的，俺这懂的懂这，没眼的眼这，全上下他的身上全部是优点，家人们，没有缺点。啊妈，好会演戏啊妹啊！没拿过说过你被 Q 该炸，为什么不去当演员呀？妹，罗斯狗啊！怎么现在还在这边当那个烂的有点这？俺这你不烂的有点这些多 Q 嘞？他打呀，怎么了啊？啊妈妈妈妈妈，家人们，真的说实话， ཁྱོད་རང་演员去这个有没有差不多十几度，而且很会说，把别人说的全部是缺点，自己全部是优点，呸妹，全上下都是一个别的偏干净，讨厌没就等着就过这些没毛多。他讲的怎么了？他打过来呀，怎么了？ དཔེ་སྲིད་དོ་མེད་ད་ཡིན་ན་ཕེའུ་རྒྱག་ཡ་མི་འདུག་ཁོ་རང་ཚོ། ཁྲན། 还有时间呀， ཁྱོད་རང་རྔམ་སྐྲག་གི་བ་གང་ པོར་ཏོ་དེ་གི་རི་ཆི་ཆ་གཅིག་གཉིས་ཤང་ཅན་འགྲོ། སྐྱག་པའི་还有时间呀。感谢哥，感谢哥。ཁྱོད་རས་རྩ་བཏང་གི་འདུག་བ་མེད་ང་ག་པར་རྩ་བཏང་སོང་ཨ། རྩ་ཁྱོད་རས་བཏང་བཞིན་འདུག་བ་མེད་ང་ཚོ་རྩ་ཞེ་དྲག་བཏང་རྒྱུ་མ་བྱུང་སྐྱག་རྫུན་མིན་ད། ད་རྒྱབ་ཤུ། 148都追不了。 拉加成吧，ཁ་ཚུགས། 拉的已经不是人事了，家人们，真的，སྐྱག་རྫུན་མིན་ད་དེ་འདྲ་ང་ཚོ་拉下是个几个，真的，我说实话啊。拉不拉都每天都是过个任务呀，就这么简单。现在需要八个人的小心心，家人们，现在需要八个人的小心心。现在需要八个人的小心心，有吗？八个人的小心心，就帮我打一下八个人的小心心，家人们，是的，八个人的小心心有吗？感谢我家哥哥，还差七个，哥把这个加成直接帮我过一下，谢谢我哥，欢迎我家先生，家先生，看三个，欢迎来到直播间。 星星ཁོ་ན་ཚོ་小心心六个，感谢美女，谢谢。五个小心心ཁོ་ན་ཚོ་加成这个过一下，加成，加成过一下吧，加成，加成，加成还缺四个，加成，加成有吗？ཁོ་ན་ཚོ་加成，加成还缺四个小心心。 ད་རྒྱབ་ད་མེད་ཚེ་འདྲ་རྒྱབ་ཅིག་སོང་ཨ་ད། 阿莫爱在亚东哥打一点吧，真的，我说实话，39级了，这个不够哥，打个墨镜吧。ཕྲུག་སི་སི་རྒྱལ་བ་དེ་འདྲ་བཟོས་ད་真的 ཨ་མོ་མོ། དེ་འདྲ་ང་ལ་ཤ་ས་མོ་དང་གི་རྒྱབ་རྒྱབ་ཁོ་ན་ཚོ་པས། ད་没有了看，真的。དང་པོ་ཞིབ་ཅིག་ཡིན་དོན་དུ་མ་ཅིག་གུ་ཅིག་བྱས་ན་མ་ཡོང་གོ་ཡོང་ཡོང་ས། 真的མ་ཅིག་གུ་ཅིག་བྱས་ན་མ་ཡོང་གོ་ཡོང་། ད་རྒྱབ་ད་ཡ། རོ་ས་རྒྱུ་མེད། རེད་བང་ཡི་དེ་ལ་གནམ་གྲུ་རྒྱབ་ལོ་ཁ་བཙུམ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 ། གནམ་གྲུ་རྒྱབ་ནས་མ་རྒྱབ་ནས་ང་我们自己的事情 ངོ། 你打了个79票还让我打གནམ་གྲུ་མ་སྐྱག་པ་བཟོ་ཨ་མེད། ངོ། ང་ཚོ་སྟག་གི་དངོས་གནས་守护ཅིག་འགྱོ་དེ་ཚོ་说的话那应该会。 གསུམ་ད། གསུམ་ད་ཨམ་ཅག་ན་ཀྱང་ནས་འཛོམས་འདུག་མོ། 真的。 现在加成家人们，现在加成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 ，家人们，现在加成，现在加成，这个加成上面能不能帮一下家人们？加成这个呢票གཅིག་རྒྱབ་ན་票གཉིས་འདུག家人们，现在加成拜托了，现在加成上面有没有帮忙的哥哥姐姐？对面来了，家人们。 墨镜，谢谢哥，现在数字流翻倍，家人们。ད་རྒྱབ་ཤུ་པོར་དུ་རྫོགས་སོང་ཡ་ལེ་མེ་རྨོ་ཤིང་གཅིག་རྒྱབ་བྱས་དེ་རྫོགས་སོང་ཨེ་ཨ། ཁ་དེ་བལྟས་ནས་ང་ནི་ཕེའུ་བལ་དུ་ཞིབ་ཅིག་རྒྱབ་ཤེས་ཀྱི་བསམ་ཅིག་རྒྱབ་ཤུ་ཡ་རྨོ་ཤིང་གཅིག་གི་གཏམ་རྫོགས་སོང་ཨེ་ཨ། ཟ་རུ། ཡ་རྒྱབ་ཤུ་དང་ཅི་32། དང་གི་ནི་འོ་དེ་མེ་ཤེལ་ཅི་ཚིག་གི་ཡང་བོད་འགྲོ་གི་མེ་ཤེལ་ཅི་ཚིག་གི་ཕུ་ཡི་སྐད་ད་ཤུ་དེ་ཡ་ཕེའུ་རྒྱབ་རྒྱུ་མིན་ད། 真的ངས་རྒྱབ་ཤུ时间还在ལབ་ཡིན་པ་མེད་ད་རྒྱབ་ད། ཞབས་འདྲེན་མེད། 感谢哥ད་ས་ཁྱོད་རང་ཆོ་ཐོ་གང་དེ་གི་གི་གི་ཡ་ད། རྒྱབ་ཤུ་ས་གི་གི་གི། 我说了དེ་ཕེའུ་还有时间རྔམ་སྐྲག་མ་རྒྱབ་པ་ཟེར་ལབ་ཁྱོད་རང་བང་ཡི་པོར་ཏོ་དེ་ལ། རྒྱབ་ཡ་ཁེ་ཁེ་མི་འདུག་ཨ་པོར་ཏོ། དེ་ལས་ཁྱོད་རང་ནང་ལ་སྐྱག་བཤད་དེ་ཁུང་པ་ཅིག་ཁྲུ་རོགས་ལབ་ཀྱེ། ད། འཇོན་པས་ནི་པའོ་ཅེ་རྒྱབ་ད་འོ་ཚེ་ཕྲན་可以认。འཇོན་ཡ་མེད་པས་སོ་སོ་བུ་དུག་འཐུང་ཡ་དེ་དེ་གཡུག་ཞབས་འདྲེན་ཀྱེ། རྒྱབ་ཡ་མེད་ཙུ་གུ་ཙུ་གུ་སྡོད་ད་ང་ཚོ་དེ་བ་སྒོར་མོ་ཡོད་སྟེ་རྒྱུར་དྲན་ད། 阿莫的直播间人全部出去吧，真的。我说。 感谢哥。ད་བང་ཡི་ད་ག། 一直被莫的看那这是不是的那嘴的看那为什么呀？真的，一次都不赢，真的，说实话。无语死了他。 མ་ས་རི་ཤ་གོ་པང་། ཁ་བཙུམ་ད་མེ། དྲ་ནང་བཙོག་པོ་ག་རེ་བཟོས་སོང་ངས། ཁ་བཙུམ་ད་མེ། ཁྱེད་རང་སྐད་ཤོད་ཐབས་ད་མི་འདུག་མེ། དུས་དེ་མོ་ཞིག་རྒྱབ་བྱས་ཤོད་མེ། སྐད་ཕྲུག་མ་འདི་དེ་ཅག་པ་ཡིན་ད་གྱུར་མེ། 感谢哥再次送。 好的姐姐，好的姐姐，我姐姐破费了，真的刷了这么多的，不用刷了。ད་རྒྱབ་ད། པོ་ཤོ་ཅི་ཏུ་པོ་ཤོ་ཅི་ཏུ་ད་རྒྱབ་ད་མེ། ཤི་དེ་མ་ད་ཅར་མ་མོར་མོར་ལའོ་ད་ཡིན་རྒྱུ་སུ། ཅར་མ་ལའོ་ད་འདི་ཡིན་རྒྱུ་སུ་འདུག་གས། 谢谢哥送来的再次送来的墨镜呀，真的。ཁ་བཙུམ་ད་མེ། དྲ་ནང་ཞབས་འདྲེན་ཞུ་ཉེ་ག། ཁ་བཙུམ། དེ་ཤོད་ཐབས་ད་མི་འདུག་ཁ་ཤི་བ་དེའི་སུ་ལ་ད་རེ་ཅི་ཅོ། ཁ་བཙུམ་ད་ཁྱེད་བྱང་ཚོ་ཉེ་ཀོ་ཅོ་བ་བ་པོ་བ་ད་བ་ཁྲོ་ཆུ་ཡུལ་ཅེ་ཉེ་ཏིང་ནས་ལབ་ད་ཁྱེད་ས་འདྲི། ཡང་ལས་ཁུར་ས་ཁྱེར་ཏེ་གར་ཆག་ཉི་མ་ཁྱེར་རོ་ས་རྒྱུ། ངའི་དྲེད་པ་ནི་དེ་ཀུ་མི་འདུག་འུ་ཀྱེ། མེན་ཏོར་རྒྱུ་རེ་ཀྱེ་ཉེ་ནས་བོར་ཤོ་ཞིག་ར་མ་ཆུ་ཏག་གི་ཅི་ཡོད་པའི་ཞིག་ལ་ཀྱེ། ཉི་མ་ཏག་གི་སི་གི་ དྲ་པོ་དྲ་པོ་ཅིག་སྡོད་ད་ད་རེ་འོ་ལོ་ག། ངས་ཁྱེད་རང་ནང་རྒྱུ་ནས་གཟིགས་འདུག་ཨ། སྐྱག་པའི་གནམ་ཁྱོང་མ་རེད། ཨ་ཅག་ཅག་མི་གི་པོ་ལས་ཀྱེ་ད། རོ་ས་རྒྱུ་ཀྱེ་ད། སྐྱག་པའི་གནམ་ཐོང་མ་ཐེངས་དང་པོ་ཅིག་ལ་ཨ་མ་བོར་ཤོ་ཅིག་འདུག་བོར་ཤོ་ཅིག་འདུག་ད་རྒྱབ་ད་ཀྱེ་གྱུར། རྒྱབ་ད་མེད་ཚི་ཆུ། རོ་དོང་ཁྱེར་རོ་ཁྱོར་མེད་སྤང་གོ། 没化妆这些，没几几这些。 现在加成， ཝར་ཚོང་གི་སྐྱག་དེ་ཤ། 老大求你了，མོ་ཅི་དགོས་ཐུག་མི་འདུག་དོ་དགོང་ང་རོ་ཙོ་ཙོ་ཙོ་ཆི་ཀ་ཀུ་ཆི་ཀུ་ཆི་ཀ་པང་ང་རོ་ཤི་ཆོ་ཆི་ཤང་ད། 感谢歌送来的墨镜。འདི་མི་འདུག་ཨ་ལས་སྐར་མ་20་བསྡད་ཤག་ང་ཚོ་གཟི་ཞེད་སྣང་འདུག་ག་དྲན་འདུག་གཟི་ཁོ་རེ། བྱེད་ཉན་མི་འདུག་ག་ལིགས་ཐོབ་ན་གཟི། གཟི་ཁོ་རེ། ཟ་རོ། ད་མི་རྐུ་རྒྱག་གང་སྡོད་ཁོང་ཚ་རྒྱག་རེ་མ་རྒྱག་ཨ། ཨོ་ཡ་ཡང་ལང་། འོ་ར་ཤ་མ་ཁུ་ཤི་མེད་མོ། ཁྱེད་རང་དང་གི་ཚེ་རུ་བོང་ཨ། ཁོ་ཧྥང་ད་ཆི་ད་ཁོ་རྐུ་རྒྱག་གང་བསྡད་ཅེ་ང་ལ་ཡ་མ་ཆུ་མེད། ཁོ་ཧྥང་ད་ཆི་ད། གར་བྱས་སོ་ཨ་གར་བྱས་ཤག་ངས་དྲ་ནང་བཙོག་པོ་གར་བཟོས་སོ་ཨ་མེད་སྤང་ཤང་རོ་ཟ་རྒྱུ། ཨ། ཁྱེད་རང་ཁུངས་གར་བསྐྱལ་ཡོད་ཨ། ཞང་འཛོམས་ས་ངས་ཞང་གར་རྒྱུག་སོང་ཨ། ཞང་འཛོམས་མ་ཞིག་ཕེའུ་ཡོད་མ་རེད་ས། ཁྱེད་རང་འོ་ཐུག་སིང་ཡིན་འགྲོ་མེད། ཞང་འཛོམས་མ་ཞིག་ཕེའུ་མེད་ཙང་ད་དེ་ཤ་སྟག་གི་འདུག་གི་ལག་འདུག་ཨ། དོགས་སྐྱོན་བྱེད་མེད་སྤང་ཤང་། ཧ་གོ་སོང་ཨ། དོགས་སྐྱོན་བྱེད་མ་འདོད་ལས་ཁ་བཙུགས་གི་འདོད་ངས་ཐང་གི་གུ་རི་བསྡད་སོང་ཨ་མེད། བརྩི་འཇོག་བྱས་བྱས་གུ་གུ་བྱས་སོང་ཨ་མེད། མི་སེ་ཡིན་དེ་དྲང་ཧྥ་བརྩི་དུས་གང་གས་མཐོང་གི་རེད་ཡ། ངས་གུ་གུ་བྱས་བསྡད་སོང་བསྡད་མ་སོང་ཁོ་ཚོ། མོ་དེ་དང་བག་རེ་འདུག་ཨ། དྲང་ཧྥ་བརྩི་དུས་ལས་ཁུངས་མེད་ཡོད་པ་ཡ། ཡོད་པ་མེད་གུ་ཁྲིད་ལས་སྐྱོ་སོ། ཕུད་མེད་སྤང་ཤང་རོ་ས་སྐྱག་པོ་ཡོད་པའི་ཨ་ཁྱེད་རང་མེད། ཁྲང་གོའི་ལག་ཏི་མེད་ཞང་འཛོམས་ཁྱོ་ར་རེ་ཤ་མེད། ཞང་ཁྱེད་རང་ཚོ་ང་ཟེར་གི་ཡོད་པའི་ཨ་མ་འདོད་དོགས་སྐྱོན་བྱེད་མེད་ཉང་ད་ན། ཚུར་ལམ་ཕ་ལས་ལབ་ཡིན་མ་འདོད་དོགས་སྐྱོན་ཡིན་ད་མེད། སོ་སོ་ལྟོས་ཤོག་ཡོད་དུས་ཙམ་པ་ལམ་སང་འགྲོ་གི་རེད། ལྟོས་ཤོག་མེད་ན་ང་ཚོ་ལ་ཅིག་རེད་མེད། ཕུད། ཟ་རོ། ཞང་ག་ཚད་རྒྱུ་ནས་རྒྱུ་ཁྱོད་རའི་སོར་དེ་འདྲས་མེད། འདྲེ་བོ་རྐང་བཅད་མེད་མེད་ཧ་གོ་སོང་ཨ། ཁྱོད་རའི་སོར་དེ་འདྲས། དོ་ཉན་པ་མེད། ལྟོས་ད་ད་ལྟ་རྒྱུ་ག་རེ་ཡོད་རེད། ཧོ་ཀྲང་དེ་གས་བཀྱག་བཞག་མེད། སྤང་ཤང་། སྟབས་ཡག་ཤག་ཧོ་ཀྲང་བྱེད་ཡ་ཡོད་པས། ཧོ་ཀྲང་བྱེད་ཡ་མེད་མོར་ཏོ་མོ་རྐྱང་རེད་འདུག་བ་མེད། ཁྱེད་ཡག་ག་ལ་ཁྱེད་ལོ་18་མེད་འགྲོ་རོ་ཟ་རྒྱུ་ཁྱེད། ང་ལོ་18་མེད་དེ་ལས་མེད་དེ། ལོ་18་མེད་དེ་ལས་ཁྱེད་ལས་དོ་མེད་ཁྱེད་ནང་བཞིན་ཧ་ཧ་རེ་ཚབ་བྱེད་དགོས་མེད། ག་སུ་ད། འགྲོ་ག་ཅིག་གི་དྲན་དུ་ཕྱིན་ད་ག་རེད་དོ་ཁྱོད་རེད་མོ་ཉོ་རེད་སོ་བ། དོན་སོ། མ་ལྟ་གི་ཕྱིན་ཙང་ཞིག་གོ་རེད་མེད་སྐྱག་པ་དོན་ཡ་འདུག་གས་ཞིག་འདུག་གས། ཞིག་གི་ང་ཁྱེད་རང་ཞིག་གི་ཡོང་ཞིག་གི་ང་ཁྱེད་ལ་ཡོད་ཤི། ང་ལ་ རྒྱུ་མ་བཅུག་ཀྱེ་རོ་ཟ་རྒྱུ་ཁྱེད་རས་ལ་ཀྱོ་རེད། ད་སུ་ཅེ་ལ་མང་བ་ཀྱེ་ཚེ་སྒྲོན། རོ་ཟ་རྒྱུ། ཕེབས་ལ་དེ་འགྱོ་ཁྱོད་རེད་ཀྱེ་ནུ་གུ་མེད་འགྱོ། ཁྱེད་རས་ལ་ཀྱོ་མ་རེད་པས་ནི། གང་ག་མོ་ང་ལ་ད་ས་ཆོས་ཚོ་ཁྲོམ་ད་ཁུ་ཉི་ངའི་ལ། པ་པ་ལེ་ཝུན་པ་པ་ཐུགས་ཆེ་ན་བ་ཏང་གི་ཐུགས་ཁུ་རེ་ལ་ཤེ་འོ་ཀ་མོ་ཚོ་ཤེ་ན་ར་ཤེ། པེ་ས་སུ་ད་ཡིན་ན། 容易来一点票了，真的，把你的帮助的劲，真的。 ཀྱེ། ཀྱེ། ཁྱེད་རང་ཅི་ཕན་ཅང་འདུག་ག་ངོ་ཚ་མི་འདུག་གས། ཆེན་དུ། ཤི་ནང་དུ་དོ་ཚོ། ཁོང་ཚོ་སྦ་ཁུག་ནང་ཕྱིན་བསྡད་མེད། ང་ནི་སྦ་ཁུག་ནང་ཕྱིན་བསྡད་མེད་ངུ་ཡ་གར་དུ། ངའི་ལག་རྟགས་ཀྱི་གསོལ་རས་གནང་བཞིན་ཡོད། ཁྱེད་གཉིས་ཇུས་གཏོགས་མི་དང་མི་ཚང་ཚོ་ནི་ཨོ་ག་ཨོ་ཚོ་མ་ནི། ད་ད་ཉན་པ་སྤང་གུ་པ་སྤང་འཛིན་རྒྱབ་ཚེ་ང་དུ་ཉན་པ། ཨ་མ་ཁོ་ནི་ཨ་མ་ཁོ་གྲོང་ཁ་ག་རེ་མ་ཤོད་ད་ཀྱེ་གྲོང་ཁ་ག་རེ། ཁོ་ཡོང་ཆ་ཁ་དྲོ་པོ་ཤ་སོང་ག་ག་རེ། དགོན་པ་ཁྱོད་རེ་ལྐུག་དེ་གཙང་མ་བཀྲུས་རེད། ངས་རྟག་ཏུ་སེམས་བཟང་པོ་རེད། ཁྱོད་རེ་སྐྱ་རེ་གོ་གོ་དུ་སུ་མང་གང་པོ་བཀྲུས་རེད། ཨ་ལས་ཆ་ཤ་སིན་ཁྱོད་རེ་སྐྱག་རེ་དུ་གི་མ་ཁྲུས་ད། མི་ཆུར་གཡུག་པ་སེ་ཤེས་ཆུ་ཆེ་གོ་ད་རང་། ཕེའོ་ལི་ལེང་ཆེན་ཡི་ཧྲང་ཨ། ཡག་པོ་བཟོ་ཨ་ལེང་ཆེན་སྐྱག་པོ་བཟོ་ཨ། ཡི་ཆེན་ཡི་ཧྲང་ཆི་ཡི་ཆེན་ཡི་ཧྲང་། ཡི་ཆེན་ཡི་ཧྲང་པོ། མ་ཚ་སྐྱེ་ཡི་ཆེན་ཡི་ཧྲང་རེད་ད་ཀྱེ་སྤང་ཤང་། ད་འདྲི་འདི་ལ་ལམ་སང་འོ་ཐུག་ལོག་འདུག་ཨ། ཡག་པོ་ཤེས་སོང་ཨ། གྲོང་པ་རྩེ་འོར་སྐྱེ་ཕི་གེ་ཙེན་ཙེ་ཤིན་འདོད་ན། ཡག་པོ་ཤེས་སོང་ཨ། ལམ་སང་ལེང་ཆེན་ཕེའོ་ཡི་ཧྲང་སི་ལབ་གི་འདུག་རོ། ཡང་ཁོ་ཐག་གི་མེད་ད་དེ་ཚོ་སྲིད་སྐྱོ་ཨ་མ་རེད། ད་ཅི་ང་ཚོ་ཡི་ཆེན་ལ་ཧྲང་ཁོས་ང་ཚོ་ཡི་ཆེན་ལ་ཆེར་བཅུག་བྱུང་བ་ཀྱེ་ཁྱེད་རེ་རོ་ཟ་རྒྱུ་ངོ་ཚ་ཡི་མེད་ཀྱོ་ཁོ། ད་པ་ཚེ་རྒྱོབ་ཤོག་ད་འཇོན་མེད་ན་རྒྱོབ་ཤོག་ད་པ་ད་པ། ད་རྒྱོབ་ཨ། ཁོ་ཚོ་ཏན་ཚར་སྐྱ་རེད། 现在家长 གི་ད་པ་གི་རང་ང་རོགས་པོ་ཆི་ད་གི་ཆོ་ཉི་ལ་现在家长 是 ཀུ་ཅི་གི། ང་འོ་ཤང་ཤ་ཀྲིན་ད་གི་གི་ཨ་ཀུ་ཅན་གི་རོགས་པོ་ཆི་ད། 家人们，双十一这个支持一下，拜托了。这里公布大哥欢迎。 我的两位老大，我的阿五老大，还有我的 胸怀哥哥，可真欠。保时捷一句人不通嘛，就完这两天真的。 我去，真的，家人们有没有朋友有空的帮忙一下？空中估计，上一个梦境的有没有空中估计？ 家人们，我们数字班费的刚说，拜托了，他开始也比估计拜托了。直播间里好心的大哥大姐，有能说他们积极的可以吗？ 大哥 支持一下，一生这个支持一下。 我俺也票都是挺通过的，真的。 ད་པ་ད་དྲིན་ཆེ་གི་གི་ཉིད་ཡ་ཅི་真的辛苦了，票就你没的，你分享就不错，不公道，感谢老大，谢谢我老大的飞机，谢谢感谢老大，可真切。谢谢我老大，谢谢我的两位大哥，真的过去了。 ངའི་ཨ་ཕ་གཉིས་ཀྱི་རོགས་ཤེས་ན་ཅེས་ཏོ། ཨ་ཕ་གཉིས། ངའི་ཨ་ཕ་ད་ཆ་རེད། ང་ནི་ཡིད་བརྟན་པ་ཤ་པོ་དངོས་འབྲེལ་ཆེ། ང་ཚོའི་པ་ཕ་ད་ཁྱེད་མེད། ངོ་ཡི་ཤ་པོ། ངོ། 真的。ད་རྒྱོབ་ད་པ་ཚོ་ཡར་ཡོང་རོགས། སྨན་དེ་ཁ་རྒྱག་པོ་བཤད་ག་ཆེ། ངའི་ད་གི་སེམས་བཟང་རེད། ཁྱེད་རེ་སྐྱེ་རྒུ་འཁྲུལ་བཅུག་རེད། དང་ཚ་འཁོར་ལོ་ག་རང་གོ་ཀུ་ཆི། དོགས་སྐྱོན་ཆེ་ད། ཁོ། སྐུ་ཅི་གི་ང་རོགས་ཆེ་པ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 ་སི་ག་ཅི་ད་མི་འདུག་པ་ཀྱེ། ང་ཀི་རང་སི་གོ་ཤ། 谢谢我两位哥。 སྟོབས་ན་དུས་སང་བྱུང་། 可以吗？好心的大 ད་རྒྱོབ་ད། 真的。菲菲，我们这边停电了，求你了，俺永远没接着讲过，俺底下记不明度，真的，我跟你说了我的那些事情了。 现在家长两个小 两个小星星， 三个星星嘛，三个星星不能动。 两个小星星，家人们，估计两个人的小星星。两个小星星，两个小星星，两个小星星， ད་སང་གོ་ཕེའོ་ཁོ་ན་སང་ཨ་ལའོ་ད་ཐུགས་ཆེ་བ་ཀ་ངའི་ཕེའོ་ཆི་ཀོང་འདུག་ཚུན་ཉན་པོ་ཆེ་རེད་ལའོ་ད། 两个小星星， 小星星， 快要到那个四星了。两个小星星，我的老大，这个星星，小星星一个，小星星一个加盟， 小星星， 菲菲，俺小星星去给我这点效果。谢谢我胸怀哥，谢谢哥。人家最起码玩的轻松又有个的，玩的起劲就都是你们都给没，真的，我也最近心不舒服的，真的。票票没有，虫草虫草没有，就一个人了的。ད་ཁོ་ཡང་ སེམས་བསམ་པ་བས་ཡོང་མདོག་གོ་མེད། སེམས་བསམ་པ་བས་ཡོང་མདོག་གོ་ཁྱོད་ར་བསམ་པ་ལ་ཁྱོད་ར་བསམ་པ་ཅིག་ཡོང་གི་མེད། 我没说你，我估计估计 ཕེའོ་ཕེའོ་མི་འདུག་ང་ལ་གྲུང་ཚ་གྲུང་ཚ་མི་འདུག་མེད། ཨ་མ་ཁྱོད་ར་ལ་ཆོད་དུ་ཆོད་དུ་ཆོད་དུ་སུ་ཡག་གོ་མེད། 肯定记住。ང་ཕོ་རྒྱབ་ཉིན་ང་གཅིག་གྲུབ་མ་བྱས་འདི་ང་ཚེ་ཕྲན་བ་ཅུ་དང་ཁེ་བ་བར་དང་ཕྲན་དང་། ཨ་ངོ་ལ་ད་ནི་ང་མི་ཚེ་འདི་ནང་ལོགས་ལ་ད་ག་འདྲ་བཟོ་རེད། མི་སྐད་ཆ་དེ་འདྲ། ཚེ་ཕྲན་ཏིང་པང་ངེ་ཕྲན་དང་། ང་ཚེ་བ་མེད་དུས་སུ་དུ་ག་གི་ལོག་བཤད་ན་ནང་ཕྲན་དང་པང་ལ་ཧའོ་དོ་ཕྲན་དང་འོ་དོ་ཅིག་ཕྱིན་ལས་ཕྲན་དང་། ཐེ་ཅུ། ད་ཅི་ད་ང་མ་བྱེད་ད། ད་ཅི་ངས་ནི་འདི་ག་གྲུབ་པའི་ད་ཅི་ང་དངོས་འབྲེལ་འདི་བྱས་ནས་ཁ་ཟས་རུ་ཅི་ཧོ་ཀྲང་རུ་འདི་ག་བོན་རུ་ཆུ་ག་བྱས་ནས་ད།